འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ང་དང་ཨ་ཅག་ང་ཚོ་གར་ས་ས་ཆ་སྐྱིད་པོ་ཅིག་ལ་འགྲོ་བསམ་སོང་ལ་ཨ་ཅག་ཀིད་ཀེ་ཧྥེ། ང་ཁ་སང་ཊིག་ཊོག་ནང་ཀིད་ཀེ་ཧྥེ་མཐོང་སོང་པེ་རིས་ནང་། ཨ་ནི་ད་ངའི་ཨ་ཅག་ལ་འགྲོ་ལེན་པ་དགའ་གི་དེ་ནས་ང་རང་ཚོའི་སྐྱིད་པོ་ཅིག་ཟ་ར། ཨ་ནི་དགའ་གི་ཙུང་ཙེ་ར་བསམ་སོང་། ཨ་ནི་སྤུ་གུ་མང་པོ་གཞན་པ་མཉམ་དུ་དེ་ཚོ་ཨིན་ཊར་ཨེག་ཡག་པོ་དང་། ཧོན་ཆེ་ནས་ཐང་ད་ཕར་འགྲོ་དེ་ཡོད། Oh my god, ཐང་ཆེ། Oh my god, ང་ཡོད་གྲོད་ཁོག་ལྟོགས་སོང་ད་ཡོ། ང་ཚོ་ཡོ་ཕ་ཀེ་ཧྥེ་དེ་ལ་ཁ་ལག་ཡོད་རེད་ད། ཨེ་འདྲ་གྲོད་ཁོག་ལྟོགས་སོང་། རྒྱག་ནོབ་ལ་ཡོ། ནི་སྒོར་མོ་6་དང་50་ཅིག་ཅིག་ནི་པི་ཛ་བྷི་རེཌ་ཕྱེད་ཀ་ཡོ་དེ་ཝེཇ་ག་ཅིག་རག་འདུག་ད་མར་ག་རི་ཏ་རེད། འོ་འདི་ཤ་ལེ་ག་རེ་ཟ་རྒྱག་འདུག་ཤ་ལེ་སྤྲད་ནོ་ཁོ་ར་ཚང་མ་རྫོགས། གྲུ་བཞི་ཕྱེད་ཀ་ཅིག་ཡོ། ད་དེ་ལ་ཁ་ཡོད་སྐོམ་ས་རེཌ་བུལ་ཛི་རོ་དེ་ཆུ་ཉོ་བསམ་སོང་། ད་ཆུ་ད་ཨ་ཅག་ལ་ཁྱི་ཡོད་རེད་ཡོ། དེ་རེཌ་བུལ་ཛི་རོ་དེ་རེཌ་བུལ་གཏོང་ཡ་རེད་ས་འདི་ཉོས་ཤིག་ད་ང་ཚོ་ཨུ་བེར་ནས་མེ་ཊོ་བརྒྱད་པ་ཟིན་དགོས་རེད། ཀོ་མེག་སི་ལ་བབས་པ་རེད་ཤག་གྲོད་ཁོག་ཡོད་དུ་ཆ་ཏོག་ཏུ་ཤི་ན་ལ་པི་ཛ་འོ་ཆེན་པོ་དེ་ད་ཕྱེད་ཀ་ད་དེ་ཨ་ཅག་མོ་ནུབ་འདྲ་མགོ་དེ་སོ་ཧ་སྒུག་བསྡད་ཤག་ཧའི། སྲུ་མོ་པོ་པོ། པོ་པོ། སུ་ལས། སྲུ་མོ་མིས་བྱེད་ཟེར། སྲུ་མོ་དྲན་ཟེར། ལས་ད་དེ། ཨེ། ཐ་ལ་པི་ད་ཁྱེད་རང་། རྒྱུ་ད་དང་པོ་ཡིན་ལ་རྒྱུ་ད། སོང་དེ་མོ་ཊ་བཏང་ད། ད་ཀྱི། ལུག་མོ་ཊ་བཏང་། རྒྱབ་ལོ་ད་ད། སྦག་པ་འདུག་མགྱོགས་པ་བཏང་། རྒྱུ། ཀོར་པི་ཡིན་ཅི་དེ་གུ་དུང་དུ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 ། ཐོ་ལོ་མ་པི་ན་ཡག་སར། ཨ་མ་སྙིང་རྗེ་ལ། ཛ། ཡོད་ག་ལེ་ག་ལེ་འགྲོ་ཡོད་ཏུ་ཏུ་མོལ་ཏུ་ད་ཀུ་ག་ལེ་འགྲོ། ཀྱུ་དེ། ཏུ་ཏུ་ཏུ། ད་འདི་ཛ་ཛ། ད་དེ་རྐུབ་ཏག་ཏག་ལེ། ཨེ་ཤོ་ད། ཨེ་འགྲོ་གོམ་པ་ཡིན་ཤོ། ཉ། ཡི་འདི་ཡོག་སུ་མ། སུ་མ་སེ་རེ་ཡོག་ཐོ་ལོ་པི་ཡོད་ནམ་ས་རྒྱུག་རན། དེ་ཏུ་ཏུ་ཏུ། གཉིས་གསུམ། སུ་མ། རྒྱུ་མ་རྒྱུ་ད། གྲང་མོ་ངོ་སོ་ཝེ། ལུ། ནོ་ལག་པ་ལུ་ལག་པ་ཡི་དེ། སུ་མ་ག་འདྲ་ལུ་འདུག་དེ་ག་གི་ད་དེ། ཨ་མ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 ་ལག་པ་ལུ། སུ་མོ། དེ་ཉ། དེ་ག་ལུ། ལུ། དེ་ཨ་ཅེ་དེ། ཝ། མགྱོགས་པོ་ནས་ང་རྒྱུ། ཝ་དེ་ཟི་མོ་ཤོང་དང་ད། ཝ། ཨི། དེ་ད། སོས་སོ་པེ་ཅི་ཡུ་ཝ་ཨོ་སི་མ་ཨ་ལེ་མ་མོ་པེ་པ་པ། སྒྲུང་དེབ་ཀློག་དེ་ཡ་ལ། དེ་མ་དེ་མ་དེ། ད་ཐ་མོ་ཨེ་འདྲ་ཞིག་ས་སྤྱོད་པ་ཡོད། མོ་རང་ནང་ལ་ཡོད་ཀྱི་ཅིག་པའི་སང་རེད། ཨོའི། གོ་མ་མ་རྐུབ་བཙུགས། རྐང་པ་སྟོན། འགྲིག་སེ། འགྲིག་སེ། ཤོ་སོ་མོ་ཤོ། མ་འགྲིག་སེ་ལ། རྒྱ་མི་བུ་ཞིག་ལས་ས་ད་ག་གི་ད། ཞིམ་པོ། ཞིམ་པོ་རེད། ད་ལྟ་མོ། བེལ་ཊི་མི་འདུག་དེ་ལ་ཡོད་ཅག་སོང་། ཨ་མ་ང་ཚོ་ཁུང་མ་ཡ། ལ་ག་རོ་ཡ། Mushroom, sweet potato, pasta and palak. ཡག་པོ་ཟེར་ཞིམ་པོ་ཡོད། འདི་ཞིམ་པོ་ཡོད་མོ་གོ་ཡོད་མོ་ཕེ་ཝ་རི་ཊི་འདུག་ལ་ནས་འདུག་རེ་ཌི་མེ་ཌི་ག་ཅན་འདི་རུ་གཏོང་འདུག་པ་སྟ་ཅིག་ཆུང་ཆུང་དེར་འདི་ཡ། ཨོ་ད་ང་ད་ལྟ་ཡ་བི་ཌིའོ་ཨེ་ཌིཊ་བྱེད་དེ་ར་དྲན་པོ་ཟེར་བི་ལོག་ཞུ་རྒྱ་ཡིན་བསམ་སོང་ད། ད་རིང་གཟའ་ཉི་མ་རེད་ཡ། ཁྱོད་ཚོ་ལྟ་ཡོད་ན་གཟའ་ཟླ་བ་དང་པོ་ག་ཅིག་འགྲོ་རེད། ད་ཕེ་རེ་ཤི་རེད་ད་ཡ། ང་འདི་རྗེས་ལ་ང་ཚོ་ཉོ་ཆ་རྒྱག་ག་འགྲོ་འགྲོ་གར་ས་ལ་ཤེ་པེ་ལ་ང་ཆོ་ལེ་ཅ་ན་ཁ་ཤས་ཤིག་ཉོ་ཆ་རུ་རྒྱག་བ་ཡ། ར་ཤན་ཁ་ཤས་ཤིག་ཉོས། ཨ་ནི་འདི་རྗེས་ལ་གར་ས་ཁ་ལག་རུ་ཟ་ག་འགྲོ་ཕྱིན་པ་བི་ཌིའོ་ཁེ་གུ་ཅིག་རྒྱག་མི་འདུག་ཨ་ནི་ཨེན་ཌིང་ཡང་མི་འདུག་ཨ་ནི་བི་ཌིའོ་སྐར་མ་ཡོད་ཉུང་ཉུང་དུ་ཡ་བཞི་གསུམ་འགྲོ་ཞིག་འདུག་ཨ་ནི་དྲན་པ་བཟོས་སོང་ང་འདི་ངས་ལ་བི་ཌིའོ་ཁ་ཤས་ཤིག་ཙག་ཙིག་གི་འགྲོ་ཆུང་ཆུང་ཅིག་མང་པོ་རྒྱག་ཡིན། ཨ་ངོ་དེ་ངས་ད་ལྟ་ བལྟ་བཞག་གོ་བསམ་ས་མཉམ་དུ་ཨ་ནི་ཝི་ལོག་ཅིག་ཀམ་པི་ལིཊ་བྱས་ར། ཨ་ནི་འོ་འདི་མུ་མཐུད་ནས་ལྟ་རོགས་གནང་། གཟིགས་རོགས་གནང་། ག་གི་རྐུབ་བཙུགས་དེ་ལ་བཙུགས། རྐུབ་བཙུགས། འོ་དེ་ལ་རྐུབ་བཙུགས་རྐུབ་བཙུགས། པིས་ཞིག་ག་ཡི་པིས། པིས། པིས། ཀིའུ་དེ། ཤ། ཚི་ཤ་སི་མོ་ཤ། དེ་ཤོ། ག་འདི་གོ། དེ་ནང་འགྲོ་དེ་ཡང་། དེ་ཤོ། ག་འདི་གོ་ཁྱོད། དེ་ལ་མེད་དེ་ཧང་གོ་ད་ད། དེ་ནས་མ་ག་འདི་གོ། དེ་ཤོ། དེ་ཤ་ད། ཁྱོད་ལ་ནམ་ས་རྐང་པ་བཀྱགས་ནས་བུ་མོ་སྤྱང་པོ། ད་ད་ཇུ་ད་ལག་པ་གཏོང་ཡོང་ཅང་ས་ལིང་མོ་ཁ་ཅིག་ན་མོ་ར་ལ་ཅབ་པ་ལེན་འདྲེ་དེ་ཡོད་ནང་ལ། དེ་གྱོན་ར་ཁ་གྱོན་ག་འགྲོ་དེ་ཤི་རྐང་པ་ལ། ཝའོ། སྙིང་རྗེ་དེ་ཤོ་པིང་ག་ཁྱོད་ང་ཚོ་བུ་མོ། འདི་འོ་སྟུ་ག་འདི་ག་འདི་ཡིན་ཆི་མ་ཐུ། འདི་ཚོ་ཡི་ཚང་མ་ལ་དོ་ར་ལེན་པོ་ཡོད་པ་འགྲོ་རེད། འདི་དེ་ཡུ་ནིག་དེ་དེ་འདི་སྙིང་རྗེ་མོ་འདུག་ད་ད་མོ་ར་མོ་ཧྲི་མོ་ཁྱོད། ཀིའུ་དེ། ཤོ་པིང་ཡོད་གོ་ཆེ་རེད་དེ་བུ་མོ་ད། སུ་མོ་དེ་ད་ད། ཇུ་ད་ང་འདི་སྙིང་རྗེ་ཐུག་ད་ད། མོ་ག་ཁྲི་འགྲོ་ད་ད། ཝེ། ག་ཅི། ཤེ་གོ་ད་ག་ལེན་མེད་དེ། ག་གི། ད་གོ་གྲུང་པོ་ཡོད། འདི་འདི་པི། འདི་གྱོན་ད་འདི་པི། རྐང་པ་པི་ག་འདྲ་ཇུ་ད་པི་འོར་ག་འདྲ་པི་འོར། ས་ལ་རྐུབ་བཙུགས་མེད་གྱོན་ག་ཕ། ད་ད། འདི་གྱོན་ནས་འདི་པི་ག་འདྲ་སྤྱང་པོ་ཡོད་དུ་ར་གོ་གྲུང་པོ། ང་སོ་སོ་སོ་པི་འདི་པི། ག་འདྲ་པི་འོར་ཇུ་ད། ཨ་མ་ངའི་བུ་མོ་ཡག་ག་ལ་ད་དེ་འུ་ཚུགས་ཀྱི་གདོང་པ་ཚ། ཀོ་ངའི་བུ་མོ་ཡིན་ཞིང་བུ་ཆུ་ཐོན་དེ་ཤོ་སོ་མ་དེ་པི་འོ་སོ་མ་ཡ། གཅིག་གཉིས། གསུམ། ད་འདི་ག་འདྲ་གྱོན། གྱོན། རྐང་པ་གྱོན། གྱོན། འདི་མ་རེད། འདི་གྱོན་མ་རེད། འདི་གྱོན། འདི་གྱོན། འདི་ད། ཉ། ཉ། ཡོང་མི་འདུག་སུ་མོ་ཆི་བ་ཀུ་ཅི་ཆི། ཨ་ཅག་ཞི་མི་སྐད་ག་འདྲ་གྱེར། ཁྱི་ག་འདྲ་གྱེར་ཁྱི་སྐད། ཧའོ། གླང་ཆེན་སྐད་ག་འདྲ་གྱེར། མོ་རེ། ཨ་མ་ཡག་ལ། ད་དེ་ང་ཚོ་འགྲོ་འདོད་རེད། གདོང་པ་མ་སྟོན་ར་ལ་ཡ་གདོང་པ་ཡང་སྤྲོད་ཕི་ལི་ར་ཚང་མ་གདོང་པ་ཤི་ནི་ཅན་ལས་ཤོག་ཨ་ནི། ད་ང་ཚོ་ཤང་འདི་གུ་བབས་ཡིན། ཨ་ནི་མོ་སྤིན་རྒྱ་ཡ་ཕར་སླེབས་ཚར། ང་ཚོ་ཡོད་མགྱོགས་པོ་ཤོག་ལ་ཡིན་ན་ང་ཚོ་ནམ་ས་ལི་ལེན་ད་ཡ། ས་ཀྲུ་རེ་ཕི་ལི་སླེབས་ཚར་ཤོག་ང་ཚོ་མ་འོང་ལེ་ལེ་པ་ཡོད་ལེན་པ། ང་ཚོ་ཁ་ལེན་ན་ཊིག་ཊོག་བཟོས་འདི་ལེན་པ་ས་ཐང་གི་ནས། ངེད་ཚོ་ཊིག་ཊོག་ཨེ་ཀའུན་ཊི་ཕོ་ལོ་བྱེད་ལ་ཡོད་ཀྱང་། ཡ་ཧའི་ལ། འོན་ཏེ། ད་ང་ཚོ་སླེབས་སོང་སི་ཊེ་ཤན་ལ། ང་ན་རོགས་པ་ཆུ་ལོག་སྒུག་བསྡད་ཡོད་རེད། ཡ། ཨོ་ད་སླེབས་སོང་། ཏོག་ཀ་དེ་ཨོ་སའི་ཌི་སྒོ་རྒྱག་ཤག་ང་ཚོ་དེ་མ་གོམ་པ་རྒྱག་འགྲོ་བསྡད་ཡོད། Do I feel? Oh my gosh, so beautiful. ད་ཧོད་ཀྱི་ད་ཏེ་སྐ། ཨེ་ཅི་བང་ལེ་ར་ཧོད་ཀྱི། ཨོ་ད་ང་ཚོ་ཡ། ལ་ཤ་བེལ་ལེས་ལ་ཤ་བེལ་མ་རེད། ལུས་བློང་ལེས་སོ་པི་སོགས་ལ་ཁ་ལག་ཟ་འགྲོ་ཡ་ཡིན། བི་ལོག་བཟོས་རེད་ཅི་ད་མི་འདུག་ཊིག་ཊོག་བཟོས་ནས་ལྷག་ད། ཁྱེད་ཚོ་ཊིག་ཊོག་ཨེ་ཀའུན་ཊི་ཕོ་ལོ་བྱེད་མ་འདུག་ཕོ་ལོ་བྱེད་མ་འདུག་ལ་དེ། Go with the flow. ཨ་ཡ། ད་ང་ཚོ་པི་ས་ལེ་ཡིན། ཨ་བ་ལེ་ཀེ་རེ་ཀེ་རུ་ཏེ་སྟང་ཁ་ལག་རོ་ས། ཚང་མ་གྲོགས་གྲོགས་ལ་སང་ཚོ་ཤི་ཀེ་ཇིམ་འགྲོ་མ་ང་དེ་ཇིམ་ལངས། ཐེངས་མ་གཅིག་མ་འགྲོ་མ་ད་སོ་ཡ། ད་དེ། Oh, I need a charger. ལེ་སོ་ང་ཚོ། Laughing. Yummy, yummy. ད་དེ་ཅི་ཀེན་སུབ། ཤ་ཡོད་མོག་མོག་སུབ་བྱས། ད་ངས་འདི་ཅིག་པོར་ད། དེ་ཤ་ཕ་ལེ། ཧོཊ་པོཊ། ཁ་རེ་དེ། ཤ་ཀ་ཕག་ཤ། ངས་ག་ཅི་མོ་ཧྥུ་ཏོ་ཧྥུ་ཁ་ཅ་སེ་ཁྱོད། ཤ་ཕ་ལེ། ཤ་ཕ་ལེ། ཨོ་ད་འདི་ནང་ལས་ཡ། དེ་སང་ཐང་ཅིག་དང་དོ་ལོ་དེ་སི་ཁྱོན། འདི་ཞིག་ལ་གཟུགས་པོ་བཀྲུ་ཡས་ཡིན། དེ་སང་རྐང་པ་དེ་ཞིག་ལྷོད་ལྷོད་བྱས་ནས་ཀྱང་བདེ་བ་སམ་ཐང་ཡོད་ཆེ་སི་ཡ། ནི་ད་རིང་ང་ཞི་བི་ཌིའོ་ད་ག་རང་རེད། Like, share, subscribe བྱེད་མེད་ན་བྱེད་དྲན་པ་མ་བརྗེད་རོགས་བྱེད། རྗེས་མ་བརྙན་ཐུང་ཐུག་གོ། Till then. Next བརྙན་ཐུང་ཕལ་ཆེར་ཡང་ང་དང་དབང་རྒྱལ་ཕྱི་ལོགས་འགྲོ་རྒྱུ་རོ་ཡིན་གྱི་རེད། ཁ་ལན་ད་རིང་གཟའ་ཉི་མར། ཁྱོད་ཚོ་ད་ཡིན་ན་གཟའ་ཟླ་བ་ར། Thursday ལ་དབང་རྒྱལ་ཁོང་ཚོ་རེད། ང་རང་གཉིས་པི་ལེ་ནིང་འགྲོ་ཙག་ཙིག་མང་པོ་རུ་ཞིག་བྲེལ་གྱི་འགྲིག་ཡོད་ཡ། ཡིན་ནའི་ལོག་སོས་ཐུབ་ན་ས་ཕུལ་སོ་ཉི་མ་ཉིན་གང་ང་ཅོ། སོས་ར་ཡོང་མི་འདུག་ཐང་ཡོད་ཆིད་སི་ཊར་ཊིང་དེ་སོས་ད་ཅེལ་དྲན་པ་བརྗེད་འགྲོ་འདུག་ཡ། ང་ཡ་ཏེ་ལ་ཅེ་ཀེ་བཱའི་བཱའི།